ལོ། ད་ཡང་གོ་ནས་ཅིག་ཅར་བྱུང་བ་ཆེ། ད་ད་རེད། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། Good morning. ད་ད་རེས་ང་ཚོ་དེ། ད་རེས་22་ལ་དྭགས་ལ་ཡ། ང་ཚོ་ད་རེས་མཇལ་ཁ་རག་སོང་། ད་ད་རེས་སྐྱིད་པོ་ཞེ་པོ་འདུག་ང་ཚོ། ད་རེས་དེ་ལ་དྭགས་ཡ་ཊུར་སླེབས་པ་དེ་ང་ཚོ་དཔེ་མ་སྲིད་གོ་ཆོད་དེ་ཤག་ད། ད་ད་ལྟ་དེ་ཆུ་ཚོད་6་པ་ལ་ང་ཚོ་དེ་མ་ཐོན་འགྲོ་གི་ཡོད། ཆུ་ཚོད་7་པ་ལ་ཕ་གིར་སླེབས་ཐུབ་པ་བྱེད་སྲིད། འོ་འདུག་བྱས་ད་ད་རེས་དེ། ང་ཚོ་དེ་མ་ལ་དྭགས་ལ་མ། མ་གི་དགོན་པ་ལ་མ་འདུག་ཅིང་འགྲོ་ཡ་ཡིན། ལགས་སོ་རྒན་ལགས། ད་ད་རེས་ག་འདྲ་འདུག་སྔ་དྲོ་བདེ་ལེགས་ཚང་མ་ལ། འོ་ད་ད་ལྟ་ཚོར་བ་སྐྱིད་པོ་ཞེ་པོ་འདུག་ད་ད་རེས་ང་ཚོ་དངོས་གནས་ལ་དྭགས་སླེབས་པ་དེ་ང་ཚོ་ཡང་གོ་ཡག་པོ་ཞེ་པོ་ཆོད་ཤག་རེད་བ། ནི་གཅིག་ནས་ང་ཚོ་ལ་དྭགས་དང་འདུག་ཚང་མ་ཡུལ་ལྗོངས་ཚང་མ་འཁྱམ་ཡ་བྱས། གཉིས་པ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་རག་སོང་བ། ད་དེ་བསོད་བདེ་བསོད་ནམས་རེད། ང་རང་ཚོ་དངོས་གནས་ཁོ་རང་ནི་སྐྱབས་མགོན་རིན་པོ་ཆེ་ཞལ་ཡང་ཡང་མཇལ་བ་ཡིན་ན་ཅིག་སེམས་པ་ལ་ཡང་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་འདུག་འོ་དེ་ཞུ་ཡ་ཡིན་པ། ཡ་ཡ། ཐུགས་རྗེ་ཆེ་གནང་ཟེར། ད་ད་རེས་དཔེ་སྐྱིད་པོ་རེད་འདུག་ལགས་འོང་། ཡ་རེད། ད་ང་ཚོ་པར་ཊི་གྲ་སྒྲིག་བྱས་ནས་བསྡད་ཡོད་རེད་ད། ད་ཁོ་རང་གཉིས་ད་ལྟ་བོད་མོ་ཊ་སྟོན་ག་འགྲོ་བ་རེད། ཡ་ཡ། དེ། ད་ད་རེས་སྐྱིད་པོ་ག་འདྲ་འདུག་སྐྱིད་པོ་ཞེ་པོ་འདུག་ཨ་བོ་ཚོར་བ་གོ་ལོག་པ་རེད། ཨ་ཧ་ད། ལ་དྭགས་སླེབས་ནས་གོ་ཆོད་ཤག་ར། ཨོ་ཡ། ལ་དྭགས་འཁྱམ་ཡ་རག་སོང་། ཨ་ནི་དགོན་པ་མཇལ་རག་སོང་། གོང་ས་མཆོག་མཇལ་རག་སོང་། ཨ་མ། ཡ་ཡ་ཡ་ཡ། ད་དེ། ད་དེ་རྡོ་ཚང་བ་ལ་ཉིན་བྱས་ཁོ་ཁ་སང་གི་ཨིན་མ། དགུན་ཆོས་ཁེ་ཏེ་མཇལ་ཤག་ད་གུ་དུམ་གུ་དུམ་དཀར་པོ་གོན་ཡིན་ལོག་གོར་ད་དེ་རེད། ད་མ་གི་སླེབས་སོང་ནི་བསྟན་ཆོག་ཕ་གི་དགོན་པ་ལ་སླེབས་སོང་ན་ཨ་ནི་དགོན་པ་ནང་ལོགས་ལ་འཁྱེར་ཆོག་གི་མ་རེད་ང་ཚོ་འདི། ལགས་སོ། ད་ང་ཚོ་དེ་མར་འགྲོ་བསྡད་ཡོད་དེ། དེ་མར་ཐོན་འགྲོ་བསྡད་ཡོད། ཆུ་ཚོད་7་པ་ལ་འབྱོར་བ་ཅིག་ལ་ས་ང་ཚོ། ཆུ་ཚོད་7་པ། ད་མ་གི་ཕ་གི་ཕོ་བྲང་ཁོ་རང་ཀྱང་བསྡད་འོ་གལ་མ་རེད། ལགས་སོ། ད་ང་ཚོ་དེ་ཕོ་བྲང་སླེབས་བསྡད་ཡོད། ད་མི་ཞེ་པོ་སླེབས་ཤག་ཕ་གི་གྷི་རའུན་ཌི་ལ། ཅིག་གཟིགས་དང་། གླིང་སྐོར་རྒྱག་དགོས་སོང་། ཨ་རེད། གླིང་སྐོར། འདུག་ཅེས་གླིང་སྐོར་རྒྱབ། ཡང་གི་ལྷ་དེ་བྷི་རེག་ཕ་སི་ཊི་དེ་ཡོད་ཟེར་འདུག་ཡོད་བཙོང་གི་ཡོད་ཟེར་དེ། བྷི་རེག་ཕ་སི་ཊི་དེ་བཙོང་གི་ཡོད་ཟེར་རེད་དེ། བག་ལེབ་རྒྱབ་ནས་ཧང་སང་དེ་ཞིག་རེད། ཡ་ཡ། ད་འདུག་ཆེ། ད་ང་ཚོ་འདུག་ཆེ། ད་ནང་ལོགས་ཕལ་ཆེར་འཁྱེར་བཅུག་ཡོད་ས་མ་རེད་དེ། མོ་བཱིལ་དང་དེ་ཚོ། ཨ་དེ་མོ་ཊ་ནང་བཞག་བཞག་ཡིན། མོ་བཱིལ་དང་ཚང་མ་བཞག་ཨ་ལགས་སོ། ལགས་སོ། དེ་མཇལ་ཁ་ཞུ་ཡིན། ད་རེས་མཇལ་ཁ་ཞུ་ཡིན། ཚང་མ་དེ་རུ་སྒྲིག་བསྡད་ཤག་དེ་མོ་ཊ་པར་ཀིང་རེད་ཤག་དེ་ཕོ་བྲང་གི་པར་ཀིང་དེ་བ་རེད་ཤག་ཨ་ནི་དེ་ཞོགས་ཀས་བྷི་རེག་ཕ་སི་ཊི་བ་དེ་བ་ལ་ཕི་རི་རེད་ཤག་དེ་ཁོ་ཚོ་ཞོགས་ཀས་བྷི་རེག་ཕ་སི་ཊི་དེ་བཀྱག་གི་འདུག་ཡ་ད་དེ་ཅིག་གཟིགས་དང་། དེ་ལ་དྭགས་པ་པུ་ར་དེ་རྐྱང་ཕྱག་བར་ཟེར་སྐོར་ལམ་པུ་ར། འོ་ད་ས་རློན་པ་ནས་ཉག་མི་འདུག་དེ། ས་པུ་ར་དེ་ཆུ་དང་དེ་འདྲ་རེད། ད་ཁོ་ཚོ་ཉག་མི་འདུག་འོ་ན་སོ་ལ་དྭགས་པ། ཨ་མ་གན། སྐོར་ལམ་པུ་ར་རྐྱང་ཕྱག་ཟེར་སླེབས་སོང་ཁོ་ཚོ། ཨོཾ་མ་ཎི་པདྨེ། ཡ་ཡ། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་སྐོར་ལམ་འགྲོ་ས་པུ་ར་དམ་པར་བྱས་ཏེ་ད་སྒོ་ཆག་པ་རྒྱབ། ཁ་ས་ད་ཁྱེད་གཉིས་ཀ་པུ་ར་ཆག་པ་རྒྱབ་སོང་དགོང་དག་ཚེ། ཡ་ད་དེ་ཅིག་སྲིད་ཡང་བསྐྱར་དེ་བྷི་རེག་ཕ་སི། བྷི་རེག་ཕ་སི་པུ་ར་ལ་དྭགས་ཀྱི་ཕི་རི་རེད་ཤག་དེ། པུ་རི་འདུག་རྩམ་པ་འདུག་བོད་ཇ་འདུག་མངར་མོ་འདུག་ཁ་ཕྱོགས་ག་བ་ག་ས་ལ་ཁོ་ཚོ་བསྡད་བཞག་ཤག་དེ་ཆུ་ནི་ཆུ་འདུག་ཁོ་ཚོ། ད་ཆར་པ་བརྒྱབ་ནས་ལམ་ཁ་དེ་ཆགས་སོང་པ་རེད་ཤག་པུ་ར་དམ་ཉོར་འདུག་མཆོད་རྟེན་སྐོར་ལམ། ད་ད་རེས་དེ་མཇལ་ཁ་ཡག་པོ་ཞིག་ཐོབ་སོང་། ད་ད་རེས་ང་ཚོ་དེ་པར་ཊི་ལ་མཇལ་ཁ་དཔེ་མ་སྲིད་ཡག་པོ་ཐོབ་སོང་། ད་ང་ཚོའི་པར་ཊི་དེ་ག་གཅིག་གཟིགས་རོགས་གནང་ཞུ་ཡིན། དེ་ཊིམ་དེ་ག་དེ་མཇལ་ཁ་དཔེ་མ་སྲིད་ཡག་པོ་རག་སོང་། ང་ཚོ་དེ་གར་ཚང་མ། ད་རེས་དམིགས་བསལ་གྱི་དེ་ང་རང་བུ་མོ་དེ་བསྟན་འཛིན་ལྷ་མོའི་བུ་མོ་ཆུང་ཆུང་དེ་ལ་དེ་ཐུགས་སྨོན་གནང་རོགས་ཞེས་ཞུས་ཡིན། ད་དེ་དཔེ་ཡག་པོ་བྱུང་སོང་། ད་རེས་ང་ལ་ད་རེས་ད་ལ་འོ་ཟེར་དེ་ཡེ་ཤེས་སྒྲོལ་དཀར་ཁོ་ཚོའི་པར་ཊི་དེ་སླེབས་དེ་བཞག་དེ་ཁོ་ཚོ་མཇལ་ཁ་ང་ཚོ་པུ་ར་མཇལ་ཁ་ཡག་པོ་མཉམ་དུ་དཔེ་མཇལ་ཁ་ཡག་པོ་ཞིག་རག་སྟེ། ཨ་ནི་རྒན་བསམ་གྲུབ་ལགས་ད་ད་རེས་ག་འདྲ་བྱུང་སོང་། ཨོ་ད་ད་རེས་ང་ཚོ་དེ་ལ་དྭགས་ལ་ཡང་ད་དགོན་པ་དང་དེ་གའི་ཚང་མ་མཇལ་བ་མ་ཟད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཨ་ནི་དངོས་གནས་ཁ་སང་སྐལ་བ་བཟང་པོ་ཞེ་པོ་ཅིག་བྱས་བྱས་ནས་བསོད་ནམས་བསགས་ཡིན་བསམ་གྱི་འདུག་ད་ད་རེས་གོ་སྐབས་ཡག་པོ་ཞེ་པོ་ཅིག་ང་ཚོ་དགའ་པོ་བརྒྱབ་སོང་། འདི་བྱས་ནས་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལགས་ཡིན། ད་རེས་ག་འདྲ་བྱུང་སོང་ཡིད་སྤྲོ། ཡག་པོ་བྱུང་སོང་། འདི་འགྲིག་ཡོད་རེད། ད་རེས་མཁའ་འགྲོ་ད་རེས་ག་འདྲ་བྱུང་སོང་། ཨ་མ་མཇལ་ཁ་ཨེ་འདྲ་ཡག་པོ་ར་ཆར་པ་ཨེ་འདྲ་ཡག་པོ་གནང་སོང་། ཨ་མ་རེད། སེམས་པ་ཨེ་སྐྱིད་པོ་བྱུང་སོང་། མཁའ་འགྲོ་གི་དེ་ཅིག་ཞུས་སོང་། ག་རེ་ཞུས་པས། ཨ་མ་རེད། གོ་ཡོང་གོ་དེ་དོ་གྲྭའི་ཆེད་མི་འདུག་འདི་ཡ་ཞུས་པ། ཆར་པ་ཡག་པོ་གནང་སོང་། ཨ་ནི་དོ་སོང་མཇལ་ཁ་ག་འདྲ། ཧང་སང་ཡག་པོ། ད་སྐྱིད་པོ་བེད་དོ། ཨ་ཡ། ཡ་ད་ལྷ་མོ་དེ་ཁྱེད་རང་ངོ་ཤེས་པ་དེ་སླེབས་བསྡད་ཤག་ལྷ་མོ་བཀྲ་ཤིས་བདེ་ལེགས། འབྱོར་སྐྱེས་དང་ཁྱེད་རང་ཚོ་པར་ཟིག་ས། དེ་གཅིག་པ་རེད་ཤག་དེ་ཁོང་ཚོ་པར་ཕྱི་རྒྱལ་ལས་སྐྱོར་ཞིག་ཕ་རན་སི། ལགས་སོ། ཡ་ད་ང་ཚོ་སྐོར་ར་ཞིག་འགྲོ་དགོས་བསམ་སོང་། སྐོར་ར་དེ་དུས་ཚོད་འདུག་ཞོགས་ཀའི་ཆུ་ཚོད་6པ་ནས་ཆུ་ཚོད་10པ་བར་དུ་སྐོར་ར་འགྲོ་ཆོག་གི་འདུག་ཨ་ནི་དགོང་དག་ཆུ་ཚོད་4པ་ནས་ཨ་ནི་ཆུ་ཚོད་6པ་བར་དུ་རེད་ཟེར། ཉིན་གུང་ཡོད་མ་རེད་ཟེར་ཏེ། ད་ཁོ་རང་ཚོ་དེ་རྐྱང་ཕྱག་འཚལ་ཡིན་ད། ཅིག་གཟིགས་དང་དེ་ད་ལྟ། ད་དེ་ཅིག་ད་ལ་དྭགས་ལ་ཆུ་འཁྱིལ་རེད་བ། ཁོ་ཚོ་དེ་བ་ཏིང་ནང་ལོགས་ལ། བ་ཏིང་ནང་ལོགས་འཐེན་བསྡད་ཤག་དེ། སྙིང་རྗེ། ལས་ཀ་བྱས་ག་རེ་མེ་ཏོག་བླུག་ཡིན་ཟེར་ཕལ་ཆེར། ས་ད་མེ་ཏོག་བླུག་ཡ་རེད་ཁོ་ཚོ། ད་ཁོ་ཚོ་འདི་མག་དེ། མེ་ཏོག་ཚོང་ཁང་རེད། དེ་ང་ཚོ་གླེ་མར་ཀེཊ་ལ་སླེབས་བསྡད་ཡོད། འཆམ་འཆམ་བྱས། ཉོ་ཆ་འདྲ་བོ་རྒྱག་ག་སླེབས་བསྡད་ཡོད་ད། ཞོགས་ཀས་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡིན་པ། ཚང་མ་ལ་མ་མཇལ་ཁ་ཡག་པོ་ཞིག་རག་སོང་། ཨ་ནི་དེ་ནས་ཡ། དེ་ནང་ལ་འགྲོ་ཉིན་གུང་ཁ་ལག་དེ་བཟོས་ཟ། ཉིན་གུང་ཤུལ་ལ་ཡར་སླེབས་ཡིན། གླེ་མར་ཀེཊ་ལ་ཉོ་ཆ་རྒྱག་སླེབས་ཡིན། ཨ་ནི་ད་དེ་བི་ཌིའོ་དེ་ང་མཚམས་བཞག་ཡིན་གོ་ཆེ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཚང་མ་གཟིགས་མོ་ཡག་པོ་གཟིགས་ཀྱི་འདུག་ཐུགས་རྗེ་ཆེ། བི་ཌིའོ་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་གོ་ཆེ་གང་ རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་འདི་གང་མང་མང་གནང་རོགས་གནང་། ད་དེ་ནས་ཡ་ཅིག་འགྲོ་ཡ་ད་ཡ་དེ་རོགས་པ་གང་ག་འགྲོ་བསྡད་ཤག་དེ་ནས་ཡ་ཅིག་ལྟ་ག་འགྲོ་གི་ཡིན། ཅ་ལག་ཅིག་ཉོ་ག་འགྲོ་གི་ཡིན་ལགས་སོ། ཨ་ནི་སང་ཉིན་ང་ཚོ་པེང་གོང་ལ་འགྲོ་ཡ་ཡིན། ཨ་ནི་སང་ཉིན་བི་ཌི་ཡོ་གསར་པ་བཟོས་ནས་བསྟན་གི་བསྟན་གི་བྱེད་དགོས། གཟིགས་མོ་ཡག་པོ་གཟིགས་རོགས་གནང་ཚང་མ་ལ། ཡ་འདི་ད་ཉིད་དེ་ལ་དྭགས་ཀྱི་ཁྲོམ་ས་མེ་ཚིག་རྒྱུ་དེ་འདི་རེད་ཤག་ཚོང་ཁང་། ཚོང་ཁང་འདུག་བྱས་ད་མ་གིའི་ཚོང་ཁང་གཅིག་མེ་སྤར་ཤོར་རེད་ཟེར་བ་གི་ཀོར་ནར་ཞིག་འདུག་འདི་བྱས། ཁ་ས་དེ་ཚོ་མཇལ་ཁ་ཆེ་ཡིན་པ། ཕ་གིའི་ཞོགས་ཀའི་བྲེག་ཕ་སི་ཁོ་རང་ཚོ་མར་ཀེཊ་གི་སྦྱིན་བདག་རེད་ཤག་དེ། ཞོགས་ཀའི་ཞོགས་ཇ་དེ་གའི་པུ་ར། ཞོགས་ཀའི་ཞོགས་ཇ་ཡག་པོ་ཞིག་འདུག་ཕ་གི་ལ་པུ་རི་ཟ་ཇ་མངར་མོ་ཇ་བོད་ཇ། ཚང་མ་འདུག་ཕ་གི་ལ། སྦྱིན་བདག་ཁོ་རང་ཚོ་རེད་ཤག་དེ། སྒོ་ཇ་པུ་ར་འདི་ཆེ། གཅིག་ཆ་ག་ཡང་པུ་རི་བཟོས་ལས་ཆེ་སྒོ་ཇ་ཚང་མ་འདི་ཆེ། ཨ་ལས་ད་ཁོ་ཡག་པོ། དེ་ཁོ་ཚོ་པུ་ར་ཐང་ཆད་དེ་ཤ་སྙིང་རྗེ་ད་ཁོ་ཚོ་ཚོང་ཁང་གཉིས་གསུམ་ཅིག་སྒོ་ཕྱེ་ཤག་ཞེ་པ་པུ་ར་སྒོ་བརྒྱབ་ཤག་ཞོགས་ཀའི་ཕ་གི་ལས་ཀ་བྱེད་དེ་རེད་བ། ཡ་ཡ་ཡ་ཡ། ལགས་སོ། ཨ་རེ། ད་ག་རང་། གོལ་མར་ཀེཊ་རེད། གོལ་མར་ཀེཊ། ད་མར་ཀེཊ་གཞན་པ་ཅིག་བ་ལ་ཡོད་ཟེར། ད་ཟེར་ཞུ་བ་རེད། འདི་མར་ཀེཊ་འདི་རེད་ཤག་དེ་ཊི་བེ་ཊན་རིན་པོ་ཆེ་གོལ་མར་ཀེཊ། ཟླ་ཉིན་མེ་ཤུགས་ཀྱང་ཁྲོམ་ས་འདི་རེད་ཤག་ཉིན་ཆེ། ད་འདི་བ་ལ་ཁྲོམ་ས་འབྱོར་ས་བོད་པའི་མར་ཀེཊ་ཆེ་ཆེ། བ་ལ་ཡོད་རེད་ས་ཨ་ནི་ངས་བསྟན་ཆོག་ཆེ། ཡ་ད་འདི་བོད་པའི་ཁྲོམ་ས་ཆེ་དེ་འདི་རེད་ཤག་དེ། ལ་དྭགས་ཀྱི་བོད་པའི་ཁྲོམ་ས་ཆེ་དེ། ཨ་མ་ལོ་ད་འདི་ཡག་པོ་རེད་ཤག་ཁྲོམ་ས་ཆེན་པོ། ད་འདི་ཁྲོམ་ས་དཔེ་ཆེན་པོ་འདུག་ད། བཀྲ་ཤིས་བདེ་ལེགས། ཁྲོམ་ས་དཔེ་ཆེན་པོ་འདུག Tibetan market དེ་དེ་ནས་ཡག་འདུག་ཨ་མ་ལོ། ཡ་སོ་དེ་ནས་ཡག་པོ་རེད། ཅ་ལག་ཡག་པོ་འདུག་ད་ཁྱོད། ཅ་ལག་ཡག་པོ་ཞིག་འདུག་བོད་པའི་ཁྲོམ་ས་ལ་དྭགས། ཌལ་ཧོ་ཟི་ཡིན་པས་ཟིག་དེ། ཨོ་ད་ཚོང་པ་ལ་དེ་ཚང་མ་དེ་ཞུ་ཤག་ཨོ་བཀྲ་ཤིས་བདེ་ལེགས། ཨོ་ཝ་ཝ་ཡ། འདི་མར་ཀེཊ་དཔེ་ཆེན་པོ་རེད་དེ། ཨ་ནི་སེམས་དེ། ང་ཚོ་ད་ལོ་ཟི་གཅིག་པ་དེ། ལ་མེད་ལ་མེད་ཆ་མེད་ཆ་མེད་མེད་ངོ་ནས་མེད། ཐུགས་རྗེ་ཆེ། ཁྲོམ་ས་དཔེ་དེ་གོ་ལེ་ཁྲོམ་ཆོས་རེད་དེ། ཁོ་ལག་གི་མར་ད་འགྲིག་ཡ། ཨ་མ། ཅ་ལག་ཡག་ག་རེད། མར་ཁུ་མར་ཁུ། ཅ་ལག་དངོས་གནས་ཡག་པོ་རེད་ཤག་ཅ་ལག་དཔེ་ཡག་པོ་ཐོན་ཤག་ཆེན་པོ་འདུག་སོང་བ། ཨ་མ་ལ་ཁྲོམ་ས་70་ཙམ། ཁོ་རང་ཚོར་ཞིག་སྦྱིན་བདག་པུ་ར། ལགས་སོ། ད་ང་ཚོ་དེ་ནང་སླེབས་དུས་མོ་ཊ་གཉིས་ཀའི་ནང་ལོགས་བཅུག་པ་ཕྱིན་སོང་། དམག་མི་པར་ཀིང་ནང་ལོགས་འདུག་བྱས་ཏེ། ད་དགོང་དག་རྟག་པར་ཆར་པ་རྒྱག་འདུག་ད་དེང་སང་ལ་དྭགས་ལ་དགོང་དག་རྟག་པར་ཆར་པ་རྒྱག་འདུག་ད་ལྟ་དེ་ཆར་པ་འགོ་བཙུགས་ཚར་སོང་། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ། པད་མ་མོ་ད་ལ་འོ་ཟི་ལ་ཡ་ལའིཀ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ད་དེ་མ་ཚད་རུམ་ལས་སོ་དེ། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས་ཟེར་རྒྱ་གར་གཞུང་གཉིས་པོ་ར། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་སང་ཉིན་ག་པར་ག་པར་འགྲོ་གི་ཡོད་མེད་ཡང་ངས་ཅིག་བསྟན་ཆོག་པ་བྱེད།